བཀྲ་ཤིས་བདེ་ལེགས། ངའི་མིང་ལ་བི་ནུ་སི་ཀུ་མ་ར་ཟེར་གྱི་རེད། ཨ་ནི་དེ་རིང་ངས་རྣམ་པ་ཚོ་ལ་ཞུ་ཡ་ཅིག་ལ། ཁ་སང་ང་ཚོས་ད་གློག་བརྙན་འདྲ་ཞིག་བཟོ་ག་ཕྱིན་ཏེ་ནས་ད་མི་ཚང་མ་གཟིགས་ཀྱི་རེད་བསམ་མ་སོང་ར། ཨ་ནི་ང་དེ་ཅིག་ཁ་སོང་རེད། ཡང་བསྐྱར་ཅིག་གློག་བརྙན་གཞན་པ་ཅིག་བཟོ་དགོས་དྲན། ཨ་ནི་རྣམ་པ་ཚོ་ཅིག་གཟིགས་ཡོད་ན་ཨ་ནི་ང་ཞུ་ཡ་ག་རེ་རེད་ཟེར་ན། ང་ཚོ་ད་བོད་སྐད་ལ་ང་ནི་དཔེ་བོད་ཀྱི་སྐད་འདི་ལ་དཔེ་དམིགས་བསལ་གྱི་ང་དེ་ནི་དད་པ་དང་དག་སྣང་ཡོད། སྐད་རྩ་ཆེན་པོ་ཡིན་པ་འདི་ང་དཔེ་ཅིག་ག་རེ་ཟེར་དགོས་རེད། དད་པ་ཡོད། དག་སྣང་ཡོད། ཨ་ནི་ང་ནི་ཨ་ནི་བླ་མ་གི་བཀའ་དྲིན་གྱིས་ཨ་ནི་ག་རེ་ཟེར་དགོས་རེད། བླ་མ་རིན་པོ་ཆེ་གི་བཀའ་དྲིན་གྱིས་ཨ་ནི་ང་བོད་སྐད་སྦྱང་གི་གོ་སྐབས་ཡག་པོ་རག་སོང་། རྒྱ་གར་དང་བལ་ཡུལ་ལ་འགྲོ་ཡའི་གོ་སྐབས་ཡག་པོ་རག་སོང་། ཡིན་ནའི་དེང་སང་ཨ་ནི་མི་མང་པོ་དཔེ་བྲེལ་བ་འཚུབ་འཚུབ་ཞེ་དྲག་དུས་ཚོད་ཡོད་མ་རེད། ཨ་ནི་ད་ངས་ག་རེ་བསམ་སོང་ཟེར་ན། ང་ཚོ་ད་ག་རེ་ཟེར་དགོས་རེད། གློག་བརྙན་འདྲ་ཞིག་མང་པོ་བཟོས་ནས་ཨ་ནི་བོད་པ་མང་པོ་ཅིག་གཅིག་གིས་གཅིག་ལ་བཀའ་མོལ་གནང་ཡ་ལ་སོགས་པ། ད་ངས་ཀྱི་ཅི་ཟེར་དགོས་རེད། ད་ཨིན་ཇིའི་ཐོག་ནས་འགྲེལ་བཤད་འདྲ་ཞིག་རྒྱག་ཨ་ནི་ང་ཚོ་ཨིན་ཇི་ཚོ་ལ་ཡ་དེ་ནི་བོད་སྐད་བསླབ་ཡས་ཀྱི་གོ་སྐབས་འདྲ་ཅིག་སྤྲད་དགོས་བསམ་སོང་། ང་ཚོ་ཁ་སྐད་ངོ་མ་དེ། གང་ཡིན་ཟེར་ན་ད་བོད་ཡིག་དང་ཡི་གེ་དེ་ཚོ་བསླབ་མཁན་མང་པོ་ཞེ་དྲག་ཆགས་བསྡད་ཡོད་རེད། ཨ་ནི་དེ་དག་ཧ་ལས་ཡ་ཅང་མི་འདུག་གང་ཡིན་ཟེར་ན་ད་དགེ་རྒན་མཁས་པ་དེ་འདྲ་ག་ཚོད་དགོས་དགོས་ཡོད་རེད། དེ་ལས་དེ་ང་ཚོ་དངོས་གནས་དྲང་གནས་ཀྱི་ད་བོད་པ་དེ་ཚོ་གཅིག་གིས་གཅིག་ལ་སྐད་ཆ་བཤད་སྟངས་བྱེད་རོགས། འོ་དེ་གཅིག་ང་ཚོ་བསླབ་ཐུབ་ན་ཧ་ལས་པ་ཅིག་སྐྱིད་པོ་ཡོང་ས་རེད་དྲན་གྱི་འདུག་ཨ་ནི་ད་དམིགས་བསལ་འདྲ་ཅིག་ང་ཚོ་ཡིན་གཅིག་མིན་གཅིག་སྒྲ་སྙན་བཏང་མཁན་དང་ཨ་ནི་ག་རེ་ཟེར་དགོས་རེད། གཞས་འདྲ་བོ་ཅིག་བཏང་གིན་བཏང་གིན་ལ་ཨ་ནི་སྐད་དེ་ཚོ་བསླབ་ཡས་ཀྱི་འདོད་པ་སྐྱེ་ཡོད། ག་རེ་རེད་ལབ་ན། ང་ཕྲུ་གུ་ཆུང་ཆུང་དེ་ཚོ་ལ་ཅིག་ག་རེ་ཟེར་དགོས་རེད། དོ་སྣང་སྐྱེ་ཡ་དང་ཨ་ནི་གཞོན་པ་དེ་ཚོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། བོད་སྐད་སྦྱང་ཡ་ལ་སེམས་ཤུགས་སྤར་ཡས་ཀྱི་ང་དེ་བསམ་བློ་བཏང་ཡས། འོ་བཀའ་དྲིན་ཆེ། Hi, my name is Vanessa Kubota, and this is the second video. As you know, we are beginning a company of teaching Tibetan, spoken Tibetan, the way Tibetan is really spoken out in the world, and we invite you to participate. We need a lot of support for this. We would like to invite Tibetan people to interface with practitioners and scholars and students and anyone and everyone who's interested in enriching their lives with the study of this sacred language. Thank you very much.